ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ངའི་མིང་ལ་མི་འགྱུར་རྣམ་རྒྱལ་ཟེར་གྱི་ཡོད། ང་མོན་གྷོ་སམ་བྷོ་ཊ་གཞི་རིམ་བར་མའི་འཛིན་རིམ་8པའི་སློབ་མ་ཞིག་ཡིན། དེ་རིང་གི་བོད་སྐད་དག་པའི་གཏམ་གླེང་གི་བརྗོད་གཞི་ནི། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་ཞེས་པའི་སྐོར། ཁ་བདེ་པོ་དང་རྫུན་གཏམ་ཁུངས་འདེད་ཀྱིས་འུད་བསྟོད་བྱས་པ་མ་ཡིན་པར། དངོས་ཡོད་དང་གནས་ཚུལ་ལ་གཞི་བཙུགས་ནས། འདོད་པ་ཆེན་པོ་ངང་ནས་ཞུ་ཡི་འདོད་པ་ཡོད། དེ་ཡང་དང་པོ། སྤྱིར་འཛམ་གླིང་འདིར་རྒྱལ་ཁབ་མང་པོ་ཡོད་པ་ནང་བཞིན། མི་རིགས་ཀྱང་དེ་སྙེད་ཅིག་ཡོད། མི་རིགས་དེ་དག་ལ་ཐུན་མོང་མ་ཡིན་པའི་སྐད་ཡིག་དེ་རེ་རེ་ཡོད། དེ་འདྲའི་སྐད་ཡིག་ལ་བརྟེན་ནས་རྒྱལ་ཁབ་ཀྱི་ཆབ་སྲིད་དང་དཔལ་འབྱོར། རིག་གནས་སོགས་རྒྱ་སྐྱེད་བསྟན་པ་མ་ཟད། རྒྱལ་ཁབ་ཀྱི་ཚེ་སྲོག་ངོ་མ་ནི་སྐད་ཡིག་ཡིན། སྐད་ཡིག་ནི་མི་སོགས་སེམས་ཅན་མི་ཤི་བར་གནས་སའི་རྟེན་ལྟ་བུ་ཡིན་སྟབས། བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་གཅིག་དེ་རེད། གཉིས་པ། འཛམ་གླིང་བཙན་བྱོལ་ནང་དུ་འཚར་ལོངས་འབྱུང་བཞིན་པའི་གཞོན་སྐྱེས་མང་པོ་ཞིག་གིས་རྒྱུན་དུ་སྐད་ཡིག་མང་པོ། བོད་སྐད་རྣམས་སྐད་ཡིག་གཞན་གསོལ་ལས་གནང་བར་བརྟེན། རང་གི་སྐད་ཡིག་ལ་མཐོང་ཆུང་ཤོར་འགྲོ་བ་སོགས་ལ་བརྟེན་ནས། རང་ཉིད་བོད་པ་ཡིན་ན་ཡང་བོད་ཀྱི་སྐད་ཡིག་གཙང་མ་སྐྱོང་མི་ཐུབ་པ་ཆགས་ཀྱི་ཡོད། ཇི་སྐད་དུ་པཎ་ཆེན་རིན་པོ་ཆེས། སྐད་ཡིག་ཐམས་ཅད་གཞན་ན་བཟང་མོད་ཀྱི། རང་གི་ཕ་སྐད་གཞན་ན་ངོ་ཚ་ཡིན་ཞེས་གསུངས་པ་ལྟར། རང་ཉིད་ཀྱིས་བོད་པའི་སྤྱི་ཚོགས་ཁྲོད་དུ་ངོ་ཚ་དགོས་པའི་གནས་སྟངས་སུ་གྱུར་སོང་བས། བོད་པའི་སྐད་ཡིག་ལ་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་གཅིག་དེ་རེད། ཐབས་དོན། ༸གོང་ས་སྐྱབས་མགོན་ཁྲི་ལོར་བརྟན་པར་ཤོག་བོད་རྒྱལ་ལོ།